ཡིན་པ། གལ་ཏེ་ཞལ་འདེབས་ཡོད་པའི་ཕྱོགས་སུ་གཞན་བདེ། གཞན་འདེབས་ཡོད་པའི་གཞན་བདེ་བ་ཀུན་འདོད་དང་གཞན་ལ་བརྟེན་ནས་ཡོང་གི་རེད། འཇིག་རྟེན་བདེ་བ་ཇི་སྙེད་པ། ཨ་ནི་གལ་ཏེ་ཞལ་འདེབས་ཡོད་པའི་ཕྱོགས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ནི་རང་བདེ་འདོད་ལས་བྱུང་། ཧ་གོ་སོང་། མང་དུ་བཤད་པའི་ཆེད་དུ་ཨ་ནི་ཞི་བ་རང་དོན་ཁོ་ན་ན། ཨ་ནི་ཐུབ་པ་གཞན་གྱི་དོན་བྱས་པས། དེ་ཉིད་དེ་ནི་ཁྱབ་པ་དོན་སུ་བྱེད་འོ་དེ་ཟེར་གྱི་འདུག་དེ་ཡོང་དུས་ད་གང་ཅི་ག་སོང་རེད། འཇིག་རྟེན་ན་ལ་བདེ་བ་ཡོངས་སུ་རྫོགས་པ་དེ་གཞན་ལ་བརྟེན་ནས་ཤུགས་ཆེན་པོ་བྱེད་ཀྱི་རེད། ཨ་ནི་སྡུག་བསྔལ་ག་རེ་ཡོད་པ་དེ་སོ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 ར་སྡུག་བསྔལ་ག་རེ་ཡོད་པ་དེ་སོ་སོ་གཅིག་པོ་བསམ་བློ་བཏང་ནས་ད་རང་ཉིད་གཅིག་པོ་རེད་བ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་འོ་སོ་སོ་གཅིག་པོ་གཅེས་པར་ལྟར་འོ་དེ་འདྲའི་དོན་ཡོང་གི་རེད། ད་དཔེར་ན་བཅོམ་ལྡན་འདས་དང་ང་ཚོས་བསམ་བློ་བཏང་དུས་བཅོམ་ལྡན་འདས་དེ་འདྲའི་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན། གཞན་དོན་འབའ་ཞིག་བྱེད་ཀྱི་ཡོད་ད་དེ་ལ་བརྟེན་ནས་ཆགས་དགོས། ང་ཚོ་སྡུག་བསྔལ་ག་དུས་ནས་སྡུག་བསྔལ་ཞིག་ཅིག་གནང་དགོས་རྒྱུ་མཚན་ག་རེ་ཟེར་ན། རང་དོན་ཞིག་ཅིག་བྱེད་དགོས་རེད། འོ་དེ་ལ་བརྟེན་ནས་ཐུབ་པ་ཇི་ལྟར་གཞན་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད།